སྤོ་བོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། སྤོ་བོ་བདེ་པོ་ཞེ་དྲག་མི་འདུག་ད། མིག་གིས་ཡག་པོ་མཐོང་གི་མི་འདུག་གཟུགས་པོ་ཡང་གོབ་ཏོ་ཆགས་འདུག་མོ་རང་མེད་ཙང་ཁ་ལག་ཡག་པོ་བཟོ་ཐུབ་ཀྱི་མི་འདུག་སྤོ་ལགས་སེམས་ཁྲལ་མ་བྱེད་ཨ། རྨོ་མོ་ཚེ་རིང་མགྱོགས་པོ་ཡོང་གི་ཡིན་ལབ་སོང་། ཨ་ལེ། སྙིང་རྗེ། མོ་རང་ཡོང་ན་ཡག་པོ་འདུག་ང་གཉིས་ཀྱིས་ཕན་ཚུན་ལ་རོགས་པ་བྱ་ཐུབ་ཀྱི་རེད་བ། ཨ་ཙི། སྤོ་བོ་ཁྱེད་རང་གིས་སེམས་ཁྲལ་མ་བྱེད། ན་ཚ་དེ་བཅོས་ཐབས་ཡོད་རེད། ཡ་ཡ། ཡ་ཞུ་བུ། ཁྱེད་རང་གིས་བྱས་ན་སྤོ་བོས་ག་རེ་བྱས་ན་ན་ཚ་དྲག་གི་རེད། ང་ཚོའི་རྒན་ལགས་ཀྱིས་ཉིན་ལྟར་འཕྲོད་བསྟེན་སྐོར་ལ་སློབ་ཚན་ཁྲིད་གནང་གི་རེད། ཁོང་གིས་བཤད་ལ་ཞོགས་པའི་ལུས་རྩལ་ནི་གཟུགས་པོ་ཕན་ཤོས་རེད་ལབ་ཀྱི་འདུག་ཨ་ལེ། ད་སྤོ་བོས་ལུས་རྩལ་རྩེ་ཐུབ་ས་མ་རེད། དེ་ལས་ཕྱག་ཁ་ཤས་འཚལ་ཐུབ་ན་བསམ་གྱི་འདུག་ཨ་ནི་ཁྱེད་རང་གི་འཕྲོད་བསྟེན་ག་འདྲ་འདུག་ད་ལྟ་ང་གཟུགས་པོ་ཐང་ཐང་ཡིན། དེ་ལུས་རྩལ་རྩེས་ཙང་རེད། དེ་འདྲས་ཕན་ན་ལུས་རྩལ་མུ་མཐུད་དུ་རྩེ་དགོས་རེད། གཟུགས་པོ་ཡག་པོ་མེད་ན་རྗེས་ལ་ང་ནང་བཞིན་ཆགས་ན་དངོས་གནས་དཀའ་ལས་མང་པོ་འཕྲད་ཀྱི་རེད། ལགས་སོ། སྤོ་ལགས་བྱས་ན་ང་འགྲོ་རན་སོང་། སྤོ་ལགས་སྐུ་གཟུགས་ལ་ཐུགས་ཅག་གནང་ཨ། ཡ་ཡ། དུས་ཚོད་འཕྲོ་བརླག་མ་བཏང་ཨ། སློབ་སྦྱོང་ཡག་པོ་བྱོས།